གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ཡི་ཡུལ་སྐོར་སྤྲོ་འཆམ་ལྷན་ཁང་གི་ཁྱབ་ཁོངས་འོག་ཡོད་པའི་ཨ་ཤོ་ཀ་གསུང་སྒྲོག་ཁང་དུ་རྒྱ་གར་རིག་གཞུང་ལྷན་ཁང་དང་ནང་པའི་ལྷན་ཚོགས་ནས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་ནང་ཆེས་ཐོག་མའི་གོ་ལའི་ནང་པའི་ལྷན་ཚོགས་ཐོག་མ་དེ་ཚོགས་སོང་། དེ་རིང་གི་ཚོགས་ཆེན་དངོས་ཀྱི་ཚོགས་འགོ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་པའི་ཝེ་ཏི་ནམ་དང་ཐའི་ལེན་ཌི། ཡུ་རོབ་དང་ཨ་རི་སོགས་འཛམ་གླིང་རྒྱལ་ཁབ་30ལྷག་གི་ནང་པའི་དབུ་ཁྲིད་དང་བླ་ཆེན། ནང་བསྟན་མཁས་དབང་དང་ཞིབ་འཇུག་པ་སོགས་མི་གྲངས་600ལྷག་འཛོམས་འདུག་དེ་རིང་གི་ཚོགས་ཆེན་གྱི་བརྗོད་གཞི་གཙོ་བོ་ནི། ནང་བསྟན་ཆོས་ལུགས་ཀྱི་ཐོག་ནས་དེང་སྐབས་འཛམ་གླིང་ན་འཕྲད་བཞིན་པའི་དམག་འཁྲུག་དང་། གནམ་གཤིས་ཚ་དྲོད་སོགས་ཀྱི་དཀའ་ངལ་སེལ་ཐབས་སྐོར་རེད་འདུག་གཞན་ཡང་བརྗོད་གཞི་ཞིབ་དྲག་ཏུ་བརྗོད་གཞི་མང་པོ་ཞིག་ཡོད་པའི་ནང་ལ། ནང་བསྟན་ཆོས་ལུགས་དང་ཞི་བདེ། དཔལ་ནཱ་ལེནྡྲའི་རིག་གཞུང་དང་ཤུལ་བཞག་རིག་དངོས་སྲུང་སྐྱོབ་སོགས་འདུག་ད་རེས་དེ་སངས་རྒྱས་པའི་ཆོས་སྐོར། སངས་རྒྱས་པའི་ཆོས་སྐོར་ལ་ཡ་ད་རེས་དེ་ང་ཚོ་ཚོགས་བྱས་འདུག་སེ་རེད། ཨོ་དེ་མི་ཆོས་ལུགས་ཚང་མ་ལོག་མི་ག་ད་མི་ལ་ཕན་ཐོགས་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་སེམས་པའི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཅིག་ཐབས་ཁ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དུ་བསམ་བློ་བཏང་ཡོང་བསྡད་པ་དེ་ཕལ་ཆེར་ནང་པའི་ཆོས་ཀྱི་ཁྱད་ཆོས་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག་ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོགས་རེད་པས་དེ། ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་བྱེད་མཁན་དེ་དེ་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡ་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡ་རེད། ས་འདི་ཚང་མ་ལ་དགོངས་པ་བཞེས་ཨེ་ནི་ཧུར་ཐག་གནང་ཤོག་ད་ལྟ་འདི་རྒྱ་གར་ནང་ལ་གོ་ལའི་ནང་པའི་ཚོགས་ཆེན་འདི་ཐེངས་མ་དང་པོ་ཆགས་ཡོད་རེད། དེ་རིང་སྐུ་ངོ་ལགས་འདི་ལ་ཅིག་ཡང་གཞུང་འབྲེལ་སྒང་ནས་ཕེབས་ཡོད་རེད་པས། ག་འདྲ་ཡིན་ན། ང་ད་གཞུང་འབྲེལ་རང་ཡིན་ལགས། ཁ་སང་ཁོ་རང་ཚོ་མགྲོན་ཤོག་ཕེབས་པ་ནང་བཞིན་བཅར་ཡིན། ད་ད་རེས་འདི་ཚང་མ་གི་ད་ལྟའི་གི་IBCརང་ནས་གོ་སྒྲིག་བྱས་ཡིན་ཙང་ཁོ་རང་ཚོ་རང་གི་མགྲོན་ཤོག་ཕུལ་རྒྱུ་རང་རེད། ད་རེས་འདི་བླ་ཆེན་རྣམ་པ་ཕེབས་ཡོད་རེད། འདི་ནང་བཞིན་གྱི་ད་ལྟ་རིན་པོ་ཆེ་མང་པོ་ཕེབས། མཁན་པོ་ཡི་མང་པོ་ཕེབས་ཤག་འདི་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཉམས་ཞིབ་པ་དང་ཚང་མ་ཕེབས་ཤག་འདི་ནང་མ་ཟད་དེ་རིང་འདྲ་བོ་ཡིན་ན་ང་ཚོའི་གི་བོད་པའི་ནང་ད་ལྟའི་གི་རིན་པོ་ཆེ་ཁོང་རྣམ་པ་བཀའ་མོལ་གནང་ཡ་དེ་འདྲའི་མང་པོ་འདུག་ཡག་པོ་འདུག་ལགས། མི་འགྱུར་རིན་པོ་ཆེ་ལགས། ད་ཅིག་རྒྱ་གར་ནང་ལ་དེ་རིང་གི་ནང་པའི་གི་ཅིག་གོ་ལའི་ཚོགས་ཆེན་འདི་ཐེངས་དང་པོ་ཆགས་པ་རེད། ཅིག་ནང་པའི་ཚོགས་ཆེན་འདི་འདྲའི་ཚོགས་དགོས་ཡ་གི་ཅིག་གལ་ཆེན་པོ་འགྲོ་ག་ཚོད་ཟེར་གི་ཡོད་ན་རིན་པོ་ཆེ། ད་ལན་ནང་པའི་ཚོགས་ཆེན་འདི་སྔོན་མ་ཡིན་ན་ནང་པ་ལ་ཡ་ད་ཐེ་ར་ཝཱ་ད་དང་མ་ཧཱ་ཡ་ན་དང་བཛྲ་ཡ་ན་འདི་འདྲའི་གི་མང་པོ་ཅིག་རེད་བ། དེ་ཡིན་དུས་ད་ད་ལན་ས་ཆ་གཅིག་ལ་ཡ་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་དང་དེ་ནས་སློབ་མ་དང་ཆ་ཚང་མཉམ་དུ་འཛོམས་འོང་དུས། ཕན་ཚུན་གཅིག་གཅིག་ལ་ཡ་འབྲེལ་ལམ་ཡོང་ཡ་དང་ཨ་ནི་ཕན་ཚུན་གཅིག་གཅིག་ལ་ཡ་ཉམས་མྱོང་སྤེལ་རེས་བྱེད་ཡ་དང་ད་ནི་དེ་འདྲའི་ཐོག་ནས་དཔེ་མི་སྲིད་དགེ་མཚན་ཆེན་པོ་འདུག་ད་ལྟ་འདིའི་བརྗོད་གཞིའི་ནང་ལ་དཔེར་ན་ཅིག་ནང་བསྟན་ཆོས་ལུགས་དང་ཞི་བདེ་ཟེར་ཡ་རོ། ད་ཡང་ཅིག་དེང་རབས་འཛམ་གླིང་ནང་ལ་དཀའ་ངལ་འཕྲད་བཞིན་པ་འདི་ཚོའི་ཐོག་ལ་ཅིག་ནང་ཆོས་ངོས་ནས་ཅིག་ཐབས་ལམ་ག་རེ་ཡོད་རེད། ལག་ལེན་ག་ནས་ཅིག་དཀའ་ངལ་དེ་ཚོ་སེལ་ཡ་ལ་ཐབས་ཤེས་གང་འདྲ་ཡོད། དེ་འདྲས་ཅིག་མང་པོ་ཅིག་གསུངས་འདུག་དེ་ལྟར་མ་ཟད་ད་དུང་ནཱ་ལེནྡྲ་གི་རིག་གཞུང་དང་ཤུལ་བཞག་གི་རིག་གནས་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་འདྲས་མང་པོ་ཞིག་གསུངས་འདུག་དེ་ཚོའི་ཐོག་ལ་ག་འདྲས་འགྲོ་བྱུང་ཡོད། རེད་འདུག་ད་ད་ལན་འདི་གི་བརྗོད་གཞི་ནང་ལ་གཙོ་བོ་ད་ལྟ་ཁོར་ཡུག་དང་ལྷག་པར་དུ་དེང་དུས་ཀྱི་སྤྱི་ཚོགས་ནང་ལ་ཡ་ད་ལྟ་གཅིག་གཅིག་ལ་ཡ་ཀོན་ཕི་ལིག་ཟེར་དུས་ཀྱི་ནང་གི་རྙོག་དྲ་མང་པོ་དང་ཕྱི་གི་རྙོག་དྲ་མང་པོ་བྱུང་གི་ཡོད་རེད་བ། ད་འདི་གི་དུས་རབས་21པའི་དེ་ལྟ་ན་ནང་པའི་གི་ད་ལྟ་བ་དང་སྒོམ་པ་དང་སྤྱོད་པ་འདི་ཚོ་གིས་ག་རེ་ཕན་གྱི་རེད་ཟེར་ནས་ད་གཙོ་བོ་གཞི་དེ་འདྲ་བོ་རེད་འདུག་ད་འདི་ཡིན་དུས་ད་སྤྱིར་བཏང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་ད་ལྟ་འདི་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ཤིང་གི་བྱང་ཆུབ་ཤིང་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་དང་། ཨ་ནི་ང་རང་ཚོ་ནང་ཆོས་ནང་ལ་དཔེར་ན་བོད་ལ་ཡོད་རེད། སོག་པོ་ལ་ཡོད་རེད། ད་རི་རྒྱ་དང་ཀླུང་རྒྱ་ཟེར་འདི་འདྲ་སྐད་ཆ་ཡོད་རེད་བ། དེ་ཡིན་དུས་རི་རྒྱ་ཀླུང་རྒྱ་ཟེར་དུས་རི་ལ་ཤིང་བཅད་མི་ཆོག་ཡ་དང་རི་དྭགས་བསད་མི་ཆོག་པ་དང་ཚོ་རང་བཞིན་གྱིས་ཡོད་པ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་སྐྱེད་ཤིང་བཙུགས་པ་དང་དེ་ཚོ་དགེ་བའི་ལས་རེད་གསུངས། ལམ་འཕྲང་གཅོད་པ་དང་སྐྱེད་ཤིང་བཙུགས་པ་དང་མང་པོ་ཞིག་གསུངས་རེད་བ། དེ་ཡིན་དུས་ད་ད་ལན་ཁོང་རྣམ་པ་འགའ་ཤས་ཀྱིས་དེ་འདྲ་གསུངས་སོང་། དེ་ལྷག་པར་དུ་འཛམ་བུ་གླིང་ལ་དཀའ་ངལ་མང་ཆེ་བ་དེ་ ང་རང་ཚོ་མི་གིས་བཟོས་བཞག་རོ། ཨ་ནི་མི་གི་སེམས་འདི་ཞི་བ་ལ་མ་གནས་ནས་ཁོང་ཁྲོ་དང་། དེ་ནི་ང་རྒྱལ་དང་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དབང་དུ་སོང་ན་ཨ་ནི་གཞན་ཡང་བརླག་རང་ཡང་བརླག་ཡ་ཆགས་ཀྱི་རེད་བ། དེ་ནི་ད་ནང་པའི་གཞུང་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། དྲན་པ་ཤེས་རབ་ཚོ་ང་རང་དང་པོ་འགྱུར་བ་བཏང་བ་ཡིན་ན་ཨ་ནི་གཞན་སྤྱི་ཚོགས་ལ་འགྱུར་བ་བཏང་ཡ་ལ་ཕན་ཐོགས་ཀྱི་རེད་བ། ད་དེ་འདྲའི་སྐོར་མང་པོ་གསུངས་སོང་། ད་ད་ལྟ་རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལི་ནང་ལ་ཨ་ནི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཟེར་ནས་Global Buddhist Summit ཐེངས་དང་པོ་དེ་ཚོགས་བཞིན་པ་རེད། ད་དེ་དམིགས་བསལ་རྒྱ་གར་གཞུང་གི་སྲིད་བློན་མོ་དི་མཆོག་དང་ཨ་ནི་རྒྱ་གར་གཞུང་གི་ཤེས་རིག་བློན་ཁུངས་གཉིས་ཀྱི་ཨ་ནི་རོགས་སྐྱོར་མཉམ་དུ་ད་ལྟ་International Buddhist Confederation ཡོད་རེད་པ། ཨ་ནི་ཁོང་རྣམ་པས་གོ་སྒྲིག་བྱས་ནས་ད་ལྟ་ཨ་ཤོ་ཀ་ཧོ་ཊེལ་ནང་ལ་ཚོགས་བཞིན་པ་རེད། ཨ་ནི་ཁ་སང་Prime Minister Modi ཁོང་རང་ཨ་ནི་ཚོགས་གཙོ་གནང་རེད། ཨ་ནི་དེ་རིང་གོང་ས་མཆོག་གིས་ཚོགས་གཙོ་གནང་བ་རེད། ད་འདི་ཐེངས་དང་པོ་རེད། དཔེ་མི་སྲིད་ཡག་པོ་བྱུང་རེད། ད་འདི་གི་དམིགས་ཡུལ་ཁ་ཤས་ཡོད་རེད། དམིགས་ཡུལ་གཙོ་བོ་འདི་གཙོ་བོ་ཆེན་པོ་གཅིག་འདི་རེད། ད་ལྟ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་པ་ད་ང་ཚོ་གི་ནང་པ་ཟེར་བ་ཡིན་ན། ད་འདི་ལ་ལུགས་དང་སྲོལ་མང་པོ་ཅིག་ཡོད་རེད། དཔེར་ན་ང་ཚོ་བོད་བརྒྱུད་ནང་བསྟན་ཟེར་བ་འདྲ་བོ། ཐེ་ར་ཝ་ད་ཟེར་བ་འདྲ་བོ། མ་ཧཱ་ཡ་ན་ཟེར་བ་འདྲ་བོ། ཨ་ནི་བཛྲ་ཡ་ན་ཟེར་བ་འདྲ་བོ། ད་འདི་ཚང་མ་ཨ་ནི་སྡིངས་ཆ་གཅིག་གི་ཐོག་ལ་ཁྲིད་ཡ་དང་། པི་ལེཊ་ཕོམ་གཅིག་སྒང་ལ་ཁྲིད་ཡ་དང་། ཨ་ནི་འདི་ཚང་མ་གིས་ཨ་ནི་འཛམ་བུ་གླིང་ནང་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བཅུག་ནས། ཨ་ནི་ད་ལྟ་འཛམ་བུ་གླིང་ནང་ལ་འཕྲད་པའི་དཀའ་ངལ་མང་པོ་ཅིག་ཡོད་རེད་པ། ད་གི་ལོ་བལ་ཝར་མིང་ཟེར་ཡ་དང་། ཨ་ནི་མེན་ཊལ་ཌི་པི་རེ་ཤན་ཟེར་ཡ་དང་། ཨ་ནི་ཝར་ཟེར་ཡ་དང་། འདི་ཚང་མ་ལ་ཨ་ནི་ས་སི་ཊེ་ནེ་བལ་སོ་ལུ་ཤན་ཅིག་ཨ་ནི་གཏན་འཇགས་ཀྱི་ཅིག་ལན་ཅིག་དགོས་ན། ཨ་ནི་ནང་པའི་ཆོས་བརྒྱུད་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་བརྒྱུད་ནས་ག་འདྲས་སེ་ཡོང་གི་རེད། འདི་གི་ད་འདི་འདྲ་བོ་དམིགས་ཡུལ་མང་པོ་ཅིག་ཡོད་རེད། ད་ངས་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ད་འདི་འདྲ་བོ་མ་འོངས་པ་ནས་ཡང་ཚོགས་དགོས་ཡ་འདི་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་རེད་བསྡད་ཀྱི་ཡོད་རེད། ད་འདི་ནང་པ་སྤྱི་ལ་མ་རེད་དེ། ཨ་ནི་འཛམ་བུ་གླིང་ལ་དེང་སང་གི་ཨ་ནི་དགོས་མཁོ་དང་སྟབས་བསྟུན་ནས་ད་འདི་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ལན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དེའི་གི་ཨ་ནི་འགོ་ཁྲིད་གནང་ཡ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག། Today's theme in this event, in theme, like, they have the wars, you know, conflicts, global warming. Yeah. Well, so how can, like, in a Buddhist point of view, like, how can we can solve this, like, global issues in a Buddhist point of view? Well, actually, we solve it, but we have solved it by people's understandings. And actually, today, nobody wants war. And only some person like a dictator pushes people into the war. Nobody really wants it. Like, for example, the Ukraine war is completely useless. It's just Putin's fantasy, completely unrealistic and very, very destructive and very tragic. And it's a losing war for Russia. These events are very important to bring really great Buddhist teachers and scholars together so they can have more and more contacts, right? And then so that IBC can become a forum also with the UN, with other important international bodies to have a message. So I think these are both important. So what I've learned, I think there have been some very nice speeches by some good scholars like Robert Thurman, who's now retired. I really liked what the Dalai Lama said this morning about interdependence. No, this is very inspiring. Like humanistic Buddhism, which the Dalai Lama very much engages in. So it's applied Buddhism, applying it to the actual needs of the people today, isn't it? So this problem with the environment goes back to a problem of greed, right? The Dalai Lama has a very nice book here by competition and cooperation, you see? Competition and cooperation. And the problem, the initial really problem is greed. So without thinking about others. But there's a misunderstanding that actually to help, actually to gain wealth and so on and so forth for oneself, the key to that is compassion and helping others, you see. སྤྱིར་བཏང་ད་ལྟ་འདི་ད་རེས་ཀྱི་ཚོགས་འདུ་གི་ད་བརྗོད་གཞི་ཟེར་དགོས་རེད་བ། བརྗོད་གཞི་འདི་Global Buddhist Summit ཟེར་འདི་ད་ཚོགས་པ་ཐེངས་དང་པོ་འདྲ་བོ་ཅིག་རེད། ད་ཡིན་ནའི་IBC སྤྱིར་བཏང་ཚོགས་པ་ཨ་མ་འདི་ད་ཚུགས་ཡས་འདི་ད་2011ལོར་ཚུགས་གནང་བ་རེད་བ། ད་འདི་སོང་ཙང་ད་དེ་ག་ཚོད་གལ་ཆེན་པོ་ཡིན་མིན་འདི་ད་ངའི་བསམ་བློ་ལ་ཡ་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། ཨ་ནི་ང་རང་ཚོ་ཅིག་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། ཅིག་གནད་འགག་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་བསམ་གྱི་འདུག། དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ད་ང་རང་ཚོ་ནང་པའི་ལུང་པ་མང་པོ་ཅིག་ཡོད་པ་ཅིག་ལ་ཡ། ད་ནང་པའི་གི་ད་དབུས་འགྲོ་དེ། ནང་པའི་དར་ས་གི་དབུས་འགྲོ་དེ་དེ་རྒྱ་གར་ཡིན་པ་ཅིག་ཚང་མ་ལ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་དེ་སོང་ཙང་ཨ་ནི་ཡང་སྐབས་རེ་སྐབས་རེ་ཡང་ང་རང་ཚོ་ཚང་མ་ལོ་ཅིག་སོ་སོ་སོ་གི་ཅིག་གནས་སྟངས་དང་སོ་སོ་སོ་རྒྱལ་ཁབ་ཀྱི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་གནས་སྟངས་དང་ཆོས་ཕྱོགས་གནས་སྟངས་དེ་འདྲས་ལ་མགོ་སྐོར་བྱས་ནས་ཡང་རྒྱ་གར་འདི་ག་ཚོད་ཀྱི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་མིན་དང་ཕུགས་རྒྱང་རིང་པོ་ལ་ཡང་ག་ཚོད་ཀྱི་གནད་འགག་ཆེན་པོ་ཡིན་མིན་དེ་ཡང་སྐབས་རེ་སྐབས་རེ་ཡང་ཅིག་ཐུགས་ཤོར་འགྲོ་གི་མེད་འགྲོ་བསམ་བསམ་རེ་ཞིག་འདུག་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད། གཞུང་གི་གཟིགས་སྐྱོང་གི་འོག་ལ་ཨ་ནི་IBC་གི་ད་རིང་Global Buddhist Summit་འདི་ཚོགས་འདུ་བསྐོང་གནང་ཡས་འདི་ཧ་ཅང་གི་གྲུབ་འབྲས་ཆེན་པོ་ཐོན་ཡ་ཅིག་དང་ལས་སླ་པོ་ཅིག་མ་རེད་བསམ་གྱི་འདུག་ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནང་པའི་རྒྱལ་ཁབ་མང་ཆེ་བ་གི་ད་དེ་འཐུས་མི་དེ་རིང་འདུག་བཅར་ཡོད་རེད། བཅར་བྱས་པ་མ་ཟད་པའི་གི་ཨ་ནི་ཁ་སང་རྒྱ་གར་གྱི་སྲིད་བློན་འདུག་དབུ་འབྱེད་མཛད་སྒོ་ལ་ཕེབས། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཅས་དབུ་བཞུགས་ཐོག་ལ་ཡ་དེ་རིང་ང་རང་ཚོ་ཐུན་ཉིན་གཉིས་པ་དང་ཐུན་ཉིན་གཉིས་པའི་གི་ཐུན་དང་པོ་དེ་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་བཀའ་སློབ་དང་འདི་གི་དེ་ཚང་མ་དངོས་གནས་དྲང་གནས་ཚང་མ་ལོ་ཅིག་སེམས་ལ་ཕན་ཡ་ཅིག་དངོས་གནས་ཏན་ཏན་རེད་ཅིག་ཡག་པོ་གནང་བྱུང་བསམ་གྱི་འདུག་དེ་སོང་ཙང་ད་ང་རང་ཚོ་མ་འོངས་པ་ལ་ཡ་ད་དེ་རིང་ཚོགས་འདུ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་མི་གསར་པ་མང་པོ་ཐུག་གི་ཡོད་རེད། གྲོགས་པོ་རྙིང་པ་མང་པོ་ཡང་ཐུག་གི་ཡོད་རེད། ཨ་ནི་ཡང་འབྲེལ་བ་གསར་པ་ཅིག་བྱུང་དུས་སྒང་ལ་ལས་གཞི་གསར་པ་ཅིག་མང་པོ་འཕེལ་གྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་འཆར་གཞི་མང་པོ་ཅིག་གསར་པ་ཡང་དེ་འདྲས་ཡང་གླེང་བསླངས་ཡོང་གི་ཡོད་རེད། དེ་སོང་ཙང་འདི་ང་ཚོ་མ་འོངས་པ་ལ་ཡང་ང་ཚོས་དུས་རྒྱུན་དུ་ནས་འབྲེལ་ལམ་རེད། བརྒྱུད་ལམ་རེད། དེ་གི་དེ་ཚང་མ་ལ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ངས་དེ་ངོས་འཛིན་ཞུ་གི་ཡོད།